ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པ་དེས་འཛམ་གླིང་སྟེང་མི་ཆོས་རིང་ལུགས་ཀྱི་གོད་ཆག་ཆེ་ཤོས་ཤིག་བསྐྲུན་པ་ཙམ་མ་ཡིན་པར། དཔལ་འབྱོར་ཉམས་རྒུད་དུ་བཅུག་པའི་ཤུགས་རྐྱེན་དེས་འཛམ་གླིང་གི་དཔལ་འབྱོར་སྤྱི་དང་ཨུ་རུ་སུ་རང་ཉིད་ཀྱི་དཔལ་འབྱོར་ལ་ཕྱིར་ནུར་ཤུགས་རྐྱེན་ཐེབས་ཀྱིན་ཡོད། ཡུ་ཁུ་རེན་ནི་ཡོ་རོབ་ཀྱི་ས་རྒྱ་ཆེ་ཤོས་ཀྱི་རྒྱལ་ཁབ་དེ་ཡིན། ད་ལྟ་དཔལ་འབྱོར་ལ་དཀའ་ངལ་འཕྲད་པ་དེ་འཛམ་གླིང་ཚོང་དོན་གྱི་གནད་འགག་ཆེན་པོ་ཞིག་ཏུ་གྱུར་ཡོད། ས་ཞིང་ཤིན་ཏུ་ལེགས་པའི་ཡོ་རོབ་ཀྱི་བག་ལེབ་སླེ་བོ་ཞེས་འབོད། ཡུ་ཁུ་རེན་ནི་འཛམ་གླིང་གི་གྲོ་ཕྱིར་ཚོང་བྱེད་མཁན་ཨང་ལྔ་བ་དེ་ཡིན་པ་མ་ཟད། ནས་ཕྱིར་ཚོང་བྱེད་མཁན་ཨང་བཞི་བ་དེ་ཡིན། ཡང་འབྲུ་སྣུམ་ཕྱིར་ཚོང་གི་ཚད་མཐོ་ཤོས་དང་འཛམ་གླིང་སྟེང་གི་མེ་ཏོག་ཉི་མ་དགུའི་སྣུམ་གྱི་བརྒྱ་ཆ་46་མཁོ་འདོན་བྱེད་མཁན་ཡིན། ཡུ་ཁུ་རེན་གྱི་ཞིང་ལས་ཐོན་སྐྱེད་མང་ཆེ་བ་འཛམ་གླིང་གི་ལྷོ་ཕྱོགས་ཀྱི་ཨིན་རྡུ་ནི་ཤི་ཡ་དང་ལི་པི་ནང་ལྟ་བུར་ཕྱིར་ཚོང་བྱེད་པས། རྒྱལ་ཁབ་དེ་དག་གི་མི་མང་གཙོ་བོར་ཡུ་ཁུ་རེན་གྱི་འབྲུ་རིགས་ལ་བརྟེན་ཡོད། ཞིང་ལས་ཀྱི་འཇོན་ནུས་གཅིག་པུ་མ་ཡིན་པར། ཡུ་ཁུ་རེན་ནི་གཏེར་གྱིས་ཕྱུག་པའི་རྒྱལ་ཁབ་ཞིག་ཡིན། གཏེར་རྫས་ཕུན་སུམ་ཚོགས་པའི་རིན་ཐང་ནི་ཨ་སྒོར་ཁྲི་ཕྲག་ཆེན་མོ་15་ལས་བརྒལ་ཡོད། རྒྱལ་ཁབ་འདི་ནི་འཛམ་གླིང་སྟེང་གི་ལྕགས་རིགས་ཕྱིར་ཚོང་བྱེད་མཁན་ཆེ་ཤོས་ཨང་ལྔ་བ་དང་། ཊི་ཊ་ནི་ཡམ་ལྕགས་རིགས་ཕྱིར་ཚོང་བྱེད་མཁན་ཨང་བཞི་བ་ཡིན། ཡང་ལྕགས་རིགས་ག་ལི་ཡམ་དང་ཇར་མ་ནི་ཡམ་མང་པོ་མཁོ་འདོན་བྱེད་ཀྱིན་ཡོད་ལ། དེ་ནི་དབྱིན་སྐད་དུ་ཆིབ་ཟེར་བའི་འཕྲུལ་ཆས་ཀྱི་གློག་ནུས་འཕྲིན་འདྲེན་ལྷུ་ལག་དང་དྲ་ལམ་སྐུད་པ། གློག་འོད་འགྱེད་གཏོང་བྱེད་པའི་རིགས་ལ་བེད་སྤྱོད་བཞིན་ཡོད། ཡུ་ཁུ་རེན་གྱིས་འཛམ་གླིང་སྟེང་གི་ཚོན་ལྡན་གློག་ཐོ་བརྒྱ་ཆ་70་དང་དེ་ལ་མཁོ་བའི་རླངས་རྫས་མཁོ་འདོན་མཁོ་སྤྲོད་བྱེད་ཀྱིན་ཡོད། རྫས་དེ་གཉིས་འཕྲུལ་ཆས་ཀྱི་གློག་ནུས་འདྲེན་གཏོང་ལྷུ་ལག་བཟོ་བའི་བརྒྱུད་རིམ་ལ་ཡང་བཀོལ་བཞིན་ཡོད། འཕྲུལ་ཆས་ལ་མེད་དུ་མི་རུང་བའི་ཐོན་སྐྱེད་འདི་ལ་བར་ཆད་བཏང་བ་འདིས། ཏོག་ནད་ལ་རྐྱེན་བྱས་ནས་འཛམ་གླིང་གི་འཕྲུལ་ཆས་གློག་ནུས་འདྲེན་གཏོང་ལྷུ་ལག་ཆིབ་ཟེར་བ་དེ་དཀོན་པོ་ཆགས་པའི་གནས་སྟངས་ཇེ་སྡུག་ཏུ་གཏོང་ངེས་ཡིན། ཡུ་ཁུ་རེན་གྱི་ཕྱིར་ཚོང་ལ་བར་ཆད་བཏང་བ་ནི་སྒྲུང་གི་ཆ་ཤས་ཙམ་ཡིན། ཨུ་རུ་སུའི་བཙན་འཛུལ་གྱིས་ཨུ་རུ་སུ་རང་ཉིད་ཀྱི་དཔལ་འབྱོར་ཡང་ཉམས་ཉེས་བཏང་ཡོད། འཛམ་གླིང་གི་ས་ཁྱོན་དྲུག་ཆ་གཅིག་ཟིན་པའི་ཨུ་རུ་སུས་འཛམ་གླིང་གི་ཚོང་ཟོག་གི་ཁྲོམ་ར་ཁྱོན་ཆེན་པོ་ཞིག་མཉམ་སྤྱོད་བྱེད་ཀྱིན་ཡོད། ཡང་འཛམ་གླིང་སྟེང་གི་གྲོ་ཕྱིར་ཚོང་བྱེད་མཁན་གཙོ་ཆེ་ཤོས་དང་ནས་དང་གྲོ་ཟུར་གསུམ་ཐོན་སྐྱེད་བྱེད་མཁན་གཙོ་གྲས་ཤིག་ཡིན་པའི་རྒྱལ་ཁབ་འདི་ནི་ཨེ་ཇིབ་དང་ཐུར་ཁེ། བང་ལ་དེ་ཤི་སོགས་ཀྱི་བཟའ་ཆས་མཁོ་སྤྲོད་བྱེད་མཁན་ཡིན། རྒྱལ་ཁབ་འདི་ནི་ཞིང་ལས་ཀྱི་ལུད་རྫས་ཕྱིར་ཚོང་བྱེད་མཁན་གཙོ་བོ་ཡིན། འཛམ་གླིང་སྟེང་གི་ཐལ་ཚྭ་བརྒྱ་ཆ་18་དང་སོས་རླུང་སྦྱར་ཆུ་བརྒྱ་ཆ་20་ཕྱིར་ཚོང་བྱེད་ཀྱིན་ཡོད། ཨུ་རུ་སུའི་རྡོ་རྗེ་ཕ་ལམ་གྱི་གཏེར་ལས་ནི་འཛམ་གླིང་སྟེང་གི་ཨང་དང་པོ་ཡིན་ལ། ལྕགས་རྫས་ཕི་ལ་ཐི་ནམ་གྱི་གཏེར་ཁུངས་ཨང་གཉིས་པ་དང་། གསེར་གཏེར་ཨང་གསུམ་པ། དངུལ་གཏེར་ཨང་བཞི་བ་ཡིན། ད་དུང་ལྕགས་རིགས་དཀོན་པའི་གྲུབ་ཆ་ཝ་ན་དི་ཡམ་དང་ཁོ་སྦལ་ཊི་ལྟ་བུའི་ཐོན་ཁུངས་གལ་ཆེན་ཞིག་ཀྱང་ཡིན། ཆེས་གལ་ཆེ་ཤོས་དེ་ཨུ་རུ་སུ་ནི་འཛམ་གླིང་གི་རང་བྱུང་སོལ་རླངས་མཁོ་འདོན་བྱེད་མཁན་ཆེ་ཤོས་དང་རྡོ་སྣུམ་ཕྱིར་ཚོང་བྱེད་མཁན་ཨང་གཉིས་པ་ཡིན། འཇར་མ་ནི་ནི་ཨུ་རུ་སུའི་སོལ་རླངས་ལ་ཤུགས་ཆེན་པོ་བརྟེན་ནས་ནུས་ཤུགས་མཁོ་འདོན་བྱེད་ཀྱིན་ཡོད། ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པར་ད་ལྟ་རྒྱལ་སྤྱིའི་སྟེང་དཔལ་འབྱོར་ཉེས་ཆད་བཅད་ཡོད་པ་དང་། ཨུ་རུ་སུའི་འཁོན་ལན་སློག་སྟེ་ཅ་དངོས་གཙོ་ཆེ་ཁག་ཕྱིར་ཚོང་མཚམས་འཇོག་བྱས་ཡོད། དེར་བརྟེན་འཛམ་གླིང་སྟེང་གི་འབྲེལ་ཡོད་སྡེ་ཁག་མང་པོ་ཞིག་ལ་ཐོན་ཁུངས་ཀྱིས་མ་འདང་བ་དང་དངོས་པོའི་རིན་ཐང་འཕར་བའི་གནས་ཚུལ་འབྱུང་བཞིན་ཡོད། ད་དུང་ཕྱིར་ཚོང་ནང་འདྲེན་ལ་བར་ཆད་བཏང་རྗེས་རྒྱལ་ཁབ་གཞན་དག་གིས་ཨུ་རུ་སུ་དང་ཡུ་ཁུ་རེན་གྱི་ཐོན་ཁུངས་ཀྱི་ཚབ་འཚོལ་བཞིན་པ་འདིས། ཆབ་སྲིད་སྙོམས་སྒྲིག་དང་དཔལ་འབྱོར་གྱི་འབྲེལ་བ་ཡུན་རིང་བསྐྱར་སྒྲིག་བྱེད་དགོས་པའི་ལམ་ཁར་སྐྱོད་དུ་འཇུག་སྲིད་པ་ཡིན། ཡང་འཁྲུག་རྩོད་འདིས་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཨུ་རུ་སུའི་ནུས་ཤུགས་ལ་བརྟེན་རྒྱུར་ཇེ་ཉུང་དུ་གཏོང་འདོད་བཟོས་ཡོད་པས། བསྐྱར་གསོ་རུང་བའི་ནུས་ཤུགས་དག་རྡུལ་ཕྲན་ནུས་ཤུགས་ལ་བསྒྱུར་རྒྱུ་ཇེ་མགྱོགས་སུ་གཏོང་སྲིད་པ་ཡིན། སྐབས་འདིར་རྒྱལ་སྤྱིའི་ཚོགས་སྡེ་ཁག་གིས་དྲག་ཤུགས་ཅན་དང་ཉེན་ཁ་ཅན་གྱི་སྲིད་གཞུང་ཞིག་ཁེར་རྐྱང་དུ་འཇོག་དགོས་རྒྱུ་དང་དུས་མཚུངས། འཛམ་གླིང་སྟེང་གི་དཔལ་འབྱོར་ཡང་རྒྱུན་ལྡན་ལྟར་འཁོར་སྐྱོད་བྱ་རྒྱུར་གདོང་ལེན་བྱེད་དགོས་ཐུག་ཡོད་པ་རེད།